ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་26་དང་ཕྱི་ལོ་2023་ལོའི་ཟླ་བ་དྲུག་པའི་ཚེས་14་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་USAID་རོགས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁའི་བཀའ་དྲིན་བསྩལ་བའི་སྐོར་དང་། སྐྱབས་རྗེ་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་མཆོག་དགོངས་པ་གཞན་དོན་དུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོ་ཞུས་པའི་སྐོར། ལ་སྤྱིའི་ལས་ཚབ་བསོད་ནམས་ཆོས་སྒྲོན་ལགས་ཀྱིས་གྲོས་ཚོགས་གོང་མའི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་སོ་སོར་མཇལ་འཕྲད་ཞུས་པའི་སྐོར། སྦིར་བོད་ཚོགས་ཀྱི་ས་གནས་འཐུས་ཚོགས་སྐབས་11་པའི་ལས་འཁུར་དམ་འབུལ་དང་སྦིར་ཁུལ་དུ་ཁྲིམས་ལུགས་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་USAID་རོགས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་USAID་རོགས་ཚོགས་ཀྱི་འཛིན་སྐྱོང་འགན་འཛིན་གཞོན་པ་ལྕམ་སྐུ་ཨི་ཛོ་བེལ་ཀོལ་མན་ལགས་དང་རོགས་ཚོགས་ཀྱི་ཨེ་ཤི་ཡའི་འཛིན་སྐྱོང་ལས་རོགས་སྐུ་ཞབས་མའི་ཀལ་ཤི་ཧྥར་ལགས། རོགས་ཚོགས་ཀྱི་རྒྱ་གར་ཁུལ་གྱི་ཆེད་གཉེར་དོན་གཅོད་ལས་ཚབ་ལྕམ་སྐུ་ཀ་རིན་ཀླི་མོབ་སི་ཀི་ལགས། འཛིན་སྐྱོང་འགན་འཛིན་གཞོན་པའི་དམིགས་བསལ་ལས་རོགས་ལྕམ་སྐུ་ཨེ་མི་ལི་གྷི་རིན་ལགས། རོགས་ཚོགས་ཀྱི་ལས་བྱེད་གཙོ་འཛིན་གཞོན་པ་ལྕམ་སྐུ་སོ་ན་ལི་གོར་ཏེ་ལགས། འཛིན་སྐྱོང་འགན་འཛིན་གཞོན་པའི་སློབ་སྟོན་པ་བགྲེས་པ་ལྕམ་སྐུ་སོ་ཧྥི་ཡ་ལ་ལ་ནི་ལགས་བཅས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། མཇལ་ཁའི་སྐབས་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་དབུས་པའི་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ་བསྟན་འཛིན་ལེགས་གྲུབ་ལགས་དང་འབྲེལ་ཡོད་ལས་བྱེད་བཅས་ལྷན་བཅར་ཞུས་ཡོད་པ་རེད། ཨ་རིའི་USAID་རོགས་ཚོགས་ཀྱི་འཛིན་སྐྱོང་འགན་འཛིན་གཞོན་པ་ལྕམ་སྐུ་ཨི་ཛོ་བེལ་ཀོལ་མན་ལགས་ཀྱིས་སྣེ་ཁྲིད་པའི་ཆེས་མཐོའི་སྐུ་མགྲོན་ཁོང་རྣམ་པ་ཁ་སང་རེས་གཟའ་མིག་དམར་ཉིན་བཞུགས་སྒར་དུ་ཕེབས་འབྱོར་གྱིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་དང་མཇལ་འཕྲད་གནང་ཡོད་པ་རེད། གཞན་ཡང་བོད་ཀྱི་འགྲེམས་སྟོན་ཁང་དང་བོད་ཀྱི་དཔེ་མཛོད་ཁང་དུ་གཟིགས་སྐོར་དང་བོད་རིགས་གཞོན་སྐྱེས་ཁག་ཅིག་དང་ལྷན་དུ་མཇལ་མོལ་ཡང་གནང་ཡོད་པ་རེད། སྐྱབས་རྗེ་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་མཆོག་དགོངས་པ་གཞན་དོན་དུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁ་སང་རེས་གཟའ་མིག་དམར་ཉིན། དཔལ་ཁྲ་འགུ་བཀྲ་ཤིས་ཆོས་གླིང་གི་མཁན་སྤྲུལ་རིན་པོ་ཆེ་རྣམ་པས་དབུས་པའི་འདུས་སྤྱི་ཡོངས་དང་འབྲེལ་ཡོད་ལྷན་རྒྱས་ལ་ཐུགས་གསོ་ཞུས་ཡོད་པ་རེད། སྤྱི་ཟླ་དྲུག་པའི་ཚེས་13་ཉིན་འཁོད་ཐུགས་གསོའི་གསུང་འཕྲིན་ནང་། ཞིང་གཤེགས་སྐྱབས་རྗེ་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་མཆོག་གིས་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཡོངས་འཛིན་མཛད་པ་སོགས། བསྟན་འཛིན་གྱི་སྐྱེས་ཆེན་མང་པོ་ཞིག་གསོ་སྐྱོང་མཛད་གནང་བ་མ་ཟད། འཛམ་གླིང་གི་ཤར་ནུབ་ཀྱི་ས་ཕྱོགས་མང་པོར་ཞབས་ཀྱིས་བཅགས་ཏེ། ཆོས་ཀྱི་ལྟེ་གནས་དུ་མ་གསར་འཛུགས་དང་། གཞུང་འབྲེལ་གྱི་ཕྱག་དཔེ་ལྗགས་རྩོམ་ཡང་མང་པོ་མཛད་པ་སོགས། བསྟན་འགྲོར་ཕན་པའི་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་ཡོད་པ་འཁོད་འདུག། གཞན་ཡང་གསུང་འཕྲིན་ནང་དགུང་གྲངས་91་ལ་ཕེབས་པའི་སྐྱབས་མཆོག་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་མཆོག་གང་ཉིད་ཀྱི་གདན་ས་གནས་མཆོག་སྟག་མོ་ལུས་སྦྱིན་ཁྲ་འགུ་བཀྲ་ཤིས་ཡང་རྩེ་དགོན་དུ་ས་ག་ཟླ་བའི་ཚེས་པ་15་དང་སྤྱི་ཟླ་དྲུག་པའི་ཚེས་4་ཉིན་དགོངས་པ་ཞི་བར་གཤེགས་པ་ནི། བསྟན་འགྲོ་སྤྱི་དང་ཡང་སྒོས་དཔལ་བཀའ་བརྒྱུད་པའི་བསྟན་པར་གོད་ཆག་ཆེན་པོ་བྱུང་བར། བོད་ཕྱི་ནང་གཉིས་སུ་བཞུགས་པའི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཡི་གདན་ས་དགོན་ལག་འདུས་སྤྱིའི་ལས་སྣེ་ཡོངས་ལ་ཐུགས་གསོ་ཞུས་འདུག། ལ་སྤྱིའི་ལས་ཚབ་བསོད་ནམས་ཆོས་སྒྲོན་ལགས་ཀྱིས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་མཆོག་སོ་སོར་མཇལ་འཕྲད་ཞུས་ཡོད་པ་རེད། དེ་ཡང་ལ་སྤྱིའི་ལས་ཚབ་བསོད་ནམས་ཆོས་སྒྲོན་ལགས་ཀྱིས་བོད་མིའི་སྒྲིག་འཛུགས་དང་ལ་དྭགས་མི་མང་ཡོངས་ཀྱི་ཚབ་ཞུས་ཏེ། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་ལ་འཚམས་འདྲིའི་མཇལ་བཅར་ཞུས་ཏེ། ཟླ་བ་སྔོན་མའི་ནང་གྲོས་ཚོགས་འཐུས་མི་ཁོང་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་སྐབས་ས་གནས་མང་ཚོགས་ཀྱི་བདེ་སྡུག་ཞུ་དོན་ཁག་ཕྱོགས་བསྡོམས་ཀྱིས་སྙན་སེང་ཞུས་འདུག། གཞན་ཡང་ལ་སྤྱིའི་ལས་ཚབ་བསོད་ནམས་ཆོས་སྒྲོན་ལགས་ཀྱིས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་མཆོག་དང་མཇལ་འཕྲད་ཀྱིས། ཟླ་བ་སྔོན་མའི་ཚེས་12་ཉིན་བསོད་ནམས་གླིང་ས་གནས་འཐུས་ཚོགས་ཀྱི་དམིགས་བསལ་ཚོགས་འདུའི་ཐོག་ལ། ཁྱབ་ཁོངས་མི་མང་གི་བདེ་སྡུག་ཞུ་དོན་ཁག་གི་སྐོར་ལ་གོ་བསྡུར་གནང་ཡོད་པ་རེད་འདུག། གནད་ཡོད་དཔོན་རིགས་རྣམ་པ་སོ་སོར་མཇལ་འཕྲད་སྐབས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་ཉི་འོད་ལ་བརྟེན་པའི་སྲང་ལམ་གྱི་གློག་དང་། གཞིས་གྲོང་བརྒྱད་པ་དང་དགུ་པའི་ནང་གཞུང་ལམ་འཛུགས་སྐྲུན། ད་ནང་བཞིན་བོད་མིའི་འཁོན་ཞེན་པ་རྣམས་ལ་ཁང་པ་བསྐྱར་གསོ་གནང་བ་སོགས། ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ལེགས་གནང་བར་བཀའ་དྲིན་ཆེ་ཞུས་པ་དང་འབྲེལ། ལ་དྭགས་སུ་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་ལག་བསྟར་ཡོང་བའི་རེ་སྐུལ་ཞུས་འདུག། སྦིར་བོད་ཚོགས་ཀྱི་ས་གནས་འཐུས་ཚོགས་སྐབས་11་པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་ཡོད་པ་རེད། དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་གིས་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་བློ་བཟང་ལགས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ཆ་རྐྱེན་འོག་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཉེ་དུས་ཕྱི་ཚེས་10་ཉིན་སྦིར་བོད་ཚོགས་ཀྱི་སྐབས་11་པའི་ས་གནས་འཐུས་ཚོགས་ཀྱི་འདེམས་ཐོན་ཚོགས་མི་15་ནས་13་དང་། དེ་དག་གི་ཁོངས་ནས་ཚོགས་གཙོར་རྒྱལ་པོ་དོན་གྲུབ་ལགས་དང་། ཚོགས་གཞོན་དུ་ཚེ་དབང་རབ་རྒྱས་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག། བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་བློ་བཟང་ལགས་ས་གནས་སུ་དམ་འབུལ་གྱི་བྱེད་སྒོ་དང་བསྟུན། སྦིར་བོད་ཚོགས་དང་སྦིར་སྡེ་དགེ་ས་གནས་འགོ་འཛིན་དང་གནད་ཡོད་མི་སྣ་གཙོས་པའི་ས་གནས་མང་ཚོགས་38་དང་། ཅོན་ཏར་ནང་ཆེན་ཚོགས་ཁང་དུ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་མང་ཚོགས་24་བཅས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་གོ་རྟོགས་སྤེལ་གནང་འདུག། ཁྲིམས་ལུགས་ཀྱི་གོ་རྟོགས་ལས་རིམ་འདིའི་ནང་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་མང་གཙོའི་ཀ་བ་གསུམ་གྱི་ངོ་བོ་དང་འགན་དབང་ངོ་སྤྲོད། བོད་མིའི་ཁྲིམས་ཞིབ་ཁང་རིམ་པ་གསུམ་གྱི་ངོ་སྤྲོད། སྤྱི་དམངས་གཏུག་བཤེར་འགྲོ་ལུགས་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།